Hello. Hi guys, བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Trinity95channel. ཨ་ནི་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ད་རིང་ང་རང་བདེ་པོ་བདེ་འཇགས་ཡིན། ངས་ཁ་སང་ཅ་ལག་ཁ་ཤས་ཅིག་ཨོ་ཌར་བྱས་ཡ། ཨ་ནི་ངས་རང་ཚོ་ལ་ད་རིང་ཅིག་སྟོན་དགོས་བསམ་སོང་། ངས་ག་རེ་ག་རེ་ཨོ་ཌར་བྱས་རེད་ལབ་ནི། ཨ་ནི་རང་ཚོ་ཨིམ་པོར་ཊེན་ཨིམ་པོར་ཊེན་ཅ་ལག་ཁ་ཤས་ཅིག་ཡོད། ཨ་ནི་རང་ཚོ་མུ་མཐུད་ནས་ལྟ་རོགས་བྱེད། ཨ་ནི་ལཱ་སི་ཊི་ལ་ངས་ཀྱི་མེན་ཨིམ་པོར་ཊེན་དེ་སྟོན་དགོས་ར། དང་པོ་ངས་ལ་ད་ངས་ཀྱི་ཁ་སང་ཨེ་མ་ཛོན་ནས་ངས་ཀྱི་ཅིག་ཨོ་ཌར་བྱས། ངས་འོ་འདི་སྟོན་དགོས་དེ་འདུག་ག་རེ་རེད་འདུག་ལྟ། ཉི་མ་གཉིས་སྔོན་ལ་ཨོ་ཌར་བྱས་ཡིན། ཨ་ནི་ད་ལྟ་གཞི་ནས་འབྱོར་སོང་། ངས་རང་ཚོ་ལ་གི་ལ་ཅིག་ག་རེ་ལ་ནི་ཡོད་ཡ། ཨེ་འདྲ་འདྲ་རེད། ད་ཁེ་ན་ཌ་ལ་ནི་གནམ་གཤིས་ཡག་པོ་ཆགས་འདུག་བཊ་ང་ན་རོ་ན་རོ་འདྲ་བོ་བྱེད་ཀྱི་ཡོད་ཟེར། ང་ནི་དཔེ་མ་སྲིད་གྲང་གི་འདུག་འདི་ག་ལ་ང་ཏིས་ཅིག་གི་བ་ལ་བེ་སི་མེན་ཊི་དེ་ཡོད་ཙང་། ཨ་ནི་ད་ལྟ་ཉི་མ་ཚ་བོ་ཡོད་དུས་སྐབས་སུ་ང་ཚོ་ཨ་མ་དང་ད་ང་ཚོ་སྒང་ལ་མི་བསྡད་མཁན་ཡོད་ར། ཨ་ནི་ཁོང་ཚོ་ཚད་པ་ཚ་གི་འདུག་ཨ་ཡ། ཚད་པ་ཚ་དུས་སྐབས་སུ་ཨེ་སི་དེ་ཕུལ་བྷ་ལ་སི་ཊི་ལ་བཏང་དུས་སྐབས་སུ་ངའི་རུམ་བ་ལ་ཡོད་ཙང་ང་དཔེ་གྲང་གི་འདུག་ཡ་ཡ། འདི་བྱས་ནས་ན་རོ་ན་རོ་བྱེད་ཀྱི་ཡོད་ས་རེད། ཨོ་ཧོ། དང་པོ་ངས་ད་ངས་འདི་ཉོས་ཡིན་ཏེ། སི་ཊེན་རི་མུ་ཝར། སི་ཊེན་རི་མུ་ཝར། ཁ་ཅིག་ལ་ན་ངའི་ཁ་སང་མ་ང་ཇིན་སི་ཕེ་ཝ་རིཊ་ཅིག་ཡོད་ར་ཡ། འོ་དེ་ལ་ངས་ཀྱི་ག་རེ་ཟེར། ཅིག་སྦྱར་སི་ར། ངས་ཀྱི་ཐེངས་མ་གཉིས་ལོན་ཌི་རི་ཕྱིན་ར་ཅེས་ཐོན་མ་སོང་ཡ་ཡ། So I don't wanna throw that jeans away. ཇིན་སི་གཡུག་ཡ་ཉོབ་སི་ར། དེ་བྱས་ནས་ངས་ཨེ་མ་ཛོན་ནས་འདི་ཨོ་ཌར་བྱས་ཡིན། འདི་ག་རེ་ལབ་ན་འདི། I think ཨ་ལས་ལོན་ཌི་རི་སྦུག་ལ་མ་བླུག་ངེས་ལ་ར། བཙོག་པོ་ཆགས་ས་བརྗོད་ར། འོ་དེ་སྒང་ལ་སི་པི་རེ་བྱས་ལ། སི་པི་རེ་ཏིས་ཅིག་ག་བ་ག་བ་ལ་ཁྱོད་རང་ལ་སི་ཊེན་སི་འགྲོ་འདུག་འོ་དེ་ལ་སི་པི་རེ་བྱས་ནི་སྐར་མ་15བཞག་ལ་ཟེར་ར། ནི་སྐར་མ་15རྗེས་ལ་ལོན་ཌི་རི་བྱས་ལ་ཟེར། ནི་ལག་པ་ཡིས་བཀྲུ་ན་རེད། ལོན་ཌི་རི་བྱས་ན་ང་ཚོ་དེ་ལ་ལོན་ཌི་རི་ཞུ་དགོས་ར། འོ་དེ་བྱས་ནས་ངས་འདི་ཉོས་ཡིན། འདི་དཔེ་ཡག་པོ་ཡོད་རེད། Thank God. ད་ངའི་ཇིན་སི་དེ་སེབ་ཆགས། གཞན་པ་ང་གཡུག་སྙིང་བྲོ་མ་སོང་ཡ་ཡ། ཨ་ནི་གཞན་པ་གཅིག་ཅ་ལག་འདིར་དེ། Cool Eyes. ད་དེང་སང་ང་ཚོ་ལོ་ཆེར་ཆེར་འགྲོ་དུས་སྐབས་སུ་གདོང་པ་ལ་འདི་ཊེག་ཀེར་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་སྔོན་མ་ཡིན་ན་ང་ཏིས་ཅིག་ལོ་ཆུང་དུས་ཡོད་དུས་སྐབས་སུ་ང་ཕེ་ཤལ་འདྲ་བོ་དང་ཨེ་འདྲ་ལ་ཞེ་དྲག་ཞེ་དྲག་ཨིན་ཊ་རེ་སི་ཊི་མེད་དོ་ཡ། གདོང་པ་ལ་ད་ང་ཡི་ང་རང་ཏིས་ཅིག་ཊོ་ནར་འདྲ་བོ་དང་སི་རམ་འདྲ་བོ་ཏིས་ཅིག་བྱུག་གི་ཡོད། བཊ་ཞེ་དྲག་ཞེ་དྲག་ང་ཨེ་འདྲ་ཀེར་བྱེད་ཀྱི་མེད། བཊ་སི་ཊིལ་ངེད་ཀྱི་སི་ཀིན་འདི་ཚོ་ཨོ་སི་ཡག་པོ་བསྡད་ཤག་བཊ་ད་དེང་སང་ I'm into facial and stuff like that. ཨ་ནི་ shout out to ཊེཌ་དཀོན་མཆོག་ཊེཌ་དཀོན་མཆོག་ཡིན། ཉི་མ་ང་ཕ་གི་ལ་འགྲོ་ནས་ཁོང་ཚོ་ཕེ་ཤལ་བྱེད་དུས་སྐབས་སུ་ཁོང་ཚོ་ཕེ་ཤལ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་དེ་ནས་ནི་ང་ཨོབ་སེ་སི་ཆགས་སོང་ཡ་ཡ། I did འདི་གང་ས། Korean glow skin ལབ་དེ་ངས་བྱས་ཡིན། Oh my god. ཨེ་འདྲ་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་རང་ཚོ་ཊེཌ་དཀོན་མཆོག་འགྲམ་ལ་འགྲོ་ནས་འོ་འདི་བྱེད་རོགས་གྱིས། དཔེ་མ་སྲིད་ཡག་པོ་འདུག་ངས་ཉི་མ་བྱེད་དུས་སྐབས་སུ་ཕེ་ཤལ་ལབ་དེ་ཁྱོད་རང་ད་སང་ཉིན་འདྲ་བོ་གཅིག་འགྲོ་ཡོད་ན། ད་རིང་དགོང་དག་མ་བྱེད་པ་བྱས། ཉི་མ་གསུམ་སྔོན་ལ་བྱེད་དགོས་ལབ་ཀྱི་འདུག་ཁ་ཅིག་ལབ་ན་ཕེ་ཤལ་བྱེད་ཚར་དུས་སྐབས་སུ་ next two days འདྲ་བོ་ཁྱོད་ཀྱི་གདོང་པ་དམར་དམར་ཆགས་ཀྱི་འདུག་ཁ་ཅིག་ལབ་ན་ཁོང་ཚོ་ཀེ་མི་ཀལ་འདྲ་བོ་དང་ whatever they put on your face. ཨ་ནི་ཧབ་ཏ་གཅིག་རྗེས་ལ་གདོང་པ་ཨེ་འདྲ་ཡག་པོ་ཆགས་ཀྱི་འདུག་ཨེ་འདྲ་ཡག་པོ་ཆགས་ཀྱི་འདུག Korean skin glow from Ted Salon. ཨེ་འདྲ་ཡག་པོ་འདུག་ང་ད་ཨོབ་སེ་སི་ཆགས། དེ་ཉིན་ད་ང་ oh my god ད་ང་འདི་ག་འདྲས་ང་རང་ག་འདྲས་སི་ཀིན་ཡག་པོ་བཟོ་དགོས་རེད། འོ་འདི་ང་འདི་བྱས་ར། ཨ་ནི་ངས་འདི་ཉོས་ཡིན། འདི་ག་རེ་ལབ་ན་ཇེ་ལི་འདྲ་བོ་འདི། ཇེ་ལི་འདྲ་བོ་ཡ་ཡ། ནམ་རྒྱུན་འདྲ་བོ་ཨེ་འདྲ་བྱས་ནས་མཱ་སི་ཨེ་འདྲ་བྱུགས་ནས་བཞག་ཡ། འོ་འདི་མ་རེད། ད་འདི་ཨེག་ཅུ་ལི་ཆུ་མཉམ་དུ་མིག་སི་བྱེད་དུས་སྐབས་སུ་རྦད་ཁོ་རང་འདི་ཆགས་ཀྱི་འདུག་ལག་ལག་འདྲ་བོ་ཆགས་ཀྱི་འདུག་ཨ་ནི་འདི་གདོང་པ་ལ་སྦྱར། ཀུ་ལིང་རེད། ཨ་ནི་ཁྱོད་རང་ང་ཅིག་པོར་སི་འདྲ་བོ་གདོང་པ་ལ་འཕྲོ་བརླག་འདྲ་བོ་ཡོད་ན། ཨ་ནི་འདི་གི་དཔེ་མ་སྲིད་ཡག་པོ་ཆགས་ཀྱི་རེད་འདུག་ཨེ་མ་ཛོན་ལ་འདི་རི་བིའུ་དཔེ་ཡག་པོ་འདུག་སྒོར་མོ་ག་ཚོད་ཡིན་ན། སྒོར་མོ་30ཚར་ཟིན་བསམས། ང་ཡང་ཞེ་དྲག་ཞེ་དྲག་ཤོར་མེད། ད་ང་དྲན་པ་བརྗེད་ཚར་འདུག་འདི་ང་ I'm so excited to use it. འདི་རེད། རང་ཚོ་འདི་ཉོས་ན་ཡག་པོ་ཡོད་ས་རེད། ཨ་ནི་གཞན་པ་ཅིག་ག་རེ་ཉོས་ཡིན་ན། ངས་ར་ས་རང་ཚོ་ལ་ང་དེང་སང་སི་ཀིན་ཀེར་བྱས་པས་འདི་ཆགས། ང་རང་ང་འདི་རོ་ཅིག་ཆགས་ད། I love it. འོ་ནི་རང་ཧེལཔ་བྱེད་འདུག་ད་ཕེ་ཤལ་འདི་ཚོ། སྔོན་མ་ང་བསམས་ཕེ་ཤལ་བྱས་ནས་ག་རེ་ཆོད་རེད། ཉི་མ་གཅིག་གཉིས་ལ་ནི་ཨ་ནི་སོ་སོ་སི་ཀིན་རང་འཇགས་ཆགས་ཀྱི་རེད་བསམས་ར། But it actually really helps. རང་ཚོ་ཡ་ཕེ་ཤལ་བྱེད་རོགས་བྱེད། ད་ལྟ་ར་ཡང་ཡོད་དུས་ནི་བྱེད་རོགས་བྱེད། གཅིག་འདིར་དེ་ blackhead remover. འདི་ངེད་ཀྱིས་ཊྲའི་བྱས་ར་དཔེ་མ་སྲིད་ཡག་པོ་འདུག་གདོང་པ་ལ་ངེད་ལ་ཁྱོད་རང་གདོང་པ་འདི་ཚོ་པུ་ར་བཀྲུ་ཚར་བའི་རྗེས་ལ་ཨོ་ཡལ་འདྲ་བོ་བྱུག་སི་རམ་འདྲ་བོ་བྱུག་བྱུག་ཚར་ནས་འདི་དེ་ད་ངས་སྟོན། ཨོན་ཆགས་ས། འདི། ཨེ་ཆགས་ས། ཧའི་ཆགས་ས། འདི་གི་རང་ཚོ་དེ་སྣ་ཁུང་སའིཌ་ནས་འདི་བཞིན། Oh my god ཐེངས་གཉིས་ད་དེ། ཨེ་འདྲས་བྱས་ནས་འཐེན། སི་པེ་ཤ་ལི་ང་འདི་བ་ལ་སིབ་སིབ་འདྲ་བོ་ཨེ་འདྲས་ཆགས་འདུག་ར། ངས་ད་རིང་གདོང་པ་བཀྲུས་ནས་ངས་ཕྱིན་པ་འདི་པུ་ར་གཙང་མ་གཙང་མ་ཆགས་སོང་། This is really really good. འདི་ངས་གང་ནས་ཧ་གོ་སོང་ན། ང་རང་གྲོགས་མོ་ཅིག་ས་ལོན་ལ་འགྲོ་དུས་སྐབས་སུ་ཁོང་ཚོ་འདི་ཧོལ་མ་ཤིན་འདུག་ཡ་ཡ། ང་ཡི་མ་ཤིན་འདི་ཉོ་ཡ་ཡིན། མ་ཤིན་འདི་ཏིས་གོང་ཆེན་པོ་འདུག་ད་ལྟ་ནི་ང་མགྱོགས་པ་ཉོས་ནས། I have some plans, I'll let you know. ད་ལྟ་ཡི་ཆེད་དུ་ངས་འདི་ཉོས་ཡིན། ང་རང་གི་ཆེད་དུ། ཡ་ཡ། Oh my god, འདི་ཡ་ཡག་པོ་འདུག Black head remover. མཚམས་མཚམས་རང་སོ་སྣ་ཁུང་འདྲ་བོ་ལ་black head འདྲ་བོ་མང་པོ་ཆགས་ཀྱི་འདུག་ང་ལ་ད་ཞེ་དྲག་མེད། But still, འདི་ནི་མ་འགྲོ་དང་འདི་ནི་མ་འགྲོ་དང་ཨེ་འདྲ་འགྲིག་རེད། འདི་ཡོད་ག་ཕྱིན་ན། གདོང་པ་དཔེ་མི་སྲིད་fresh plain ཆགས་འདུག་ངས་འདི་པུ་ར་དྲག་སོང་། ཡ་ཡ། འདི་རེད། ཨ་ནི་གཅིག་འདི་ད་ངས་སྔོན་མ་ནས་རང་སོ་བཏོན་ཡིན་ན་ཧང་མི་སྲིད། འདི་དཔེ་ཡག་པོ་འདུག་འདི་འདྲ་དེ། འདི་འདྲ་ཡོད་ར། ཡང་རང་གདོང་པ་བཀྲུ་པུ་ར་བྱེད་ས་ནས་ཡང་འདི་འདྲ་བྱས་རེད། ཨ་ནི་འདི་ཨོན་བྱེད་ཀྱི་ར། རྒྱབ་ལོགས་ཨོན་བྱེད་དེ་འདི་ལའིཊ་དམར་པོ་འབར་གྱི་རེད་ཡ། LED ལའིཊ་ལབ་རེད། ག་རེ་ཅིག་ལབ་ཀྱི་འདུག་ར། ཨ་ནི་འདི་རང་གདོང་པ་འདྲ་བྱེད་ར། འདི་གི་གདོང་པ་ལ་གཉེར་མ་འདྲ་བོ་ཡོད་པ་བྱས་ན། འདི་ཞིག་ལོ་ཉུང་ཉུང་བཟོ་གི་རེད། གདོང་པ་ཊའིཊ་བཟོ་གི་རེད་ཡ། ཨེ་འདྲ་བྱས་ནས་དཔེ་ཡག་པོ་འདུག་འདི་ལ་ཕ་གི་འདི་སོ་སོ་ག་ཅིག་གོ་ལ་ཡ་བྱས་འདུག་དེ། འདི་པུ་ར་དམར་པོ་ཆགས་འདུག་ར། གློག་འབར་གྱི་འདུག་ར། ཨ་ནི་རང་ཨེ་འདྲ་བྱས་རེད་ཤི་དེ། ཨེ་འདྲ་འདྲ་བོ་བྱས་ནས་སི་ཀལཔ་ལ་ཡ་ཨེ་འདྲ་བོ་བྱས་འདུག་ཨ་ནི་འདི་ལ་མང་པོ་འདུག་ཨེ་འདྲ་འདྲ་བོ་ཅིག་འདུག་འདི་མིག་བ་ལ་བྱས་ཡིན་ཟེར། ཨེ་འདྲ་བྱས་ནས་ཡ། ག་རེ་ཡག་པོ་ན་འདི་གློག་འབར་གྱི་ད། ཨ་ནི་ད་རུང་གཞན་པ་ཅིག་འདི་འདུག་དེ། ཨ་འདྲ་བྱས་ནས་ཨ་ནི་འདི་whatever མིག་སའིཌ་འདྲ་བོ་བྱས་ཡིན་གྱི་རེད། འདི་འདྲ་བོ་བྱས་ཡིན་གྱི་རེད། ག་རེ་ཡིན་ན་ཨ་ནི་ང་དེང་སང་རུ་ཊིན་འདྲ་བོ་ཅིག་བཟོས་ཡིན་ཡ། ང་རང་འོང་འདི་རེད། Last but not the least, smart glasses. ཨོ། Smart glasses ངས་ཁ་སང་ཉོས་ཡིན། འདི་ག་རེ་ལབ་ན། འདི་ག་རེ་ལབ་ན། ཀེམ་ར་ཡ། མིག་ཤེལ་སྦུག་ལ་ཀེམ་ར་ཡོད་རྒྱུ་བཞག་འོ་འདི་རེད། ཨ་ནི་ང་ཨེག་སའི་ཊེཌ་འདུག་ཡུས་བྱས་ལ། ཁ་ཅིག་ལབ་ན་མཚམས་མཚམས་ཕྱི་ལོགས་འགྲོ་དུས་མི་མདུན་ལ་ཀེམ་ར་ཨེ་འདྲ་ཨེ་འདྲ་འཁྱེར་འགྲོ་ན་འཇོག་སོ་འདུག་ཡ། གྷོ་རོ་སི་རི་ཤོ་པིང་འགྲོ་ན་རེད། ཤོ་པིང་འགྲོ་ན་རེད། ངེད་ཀྱི་རང་ཚོ་ལ་སྟོན་དུས་སྐབས་སུ་ཨ་ནི་མཚམས་མཚམས་ཕོན་ཆེན་པོ་ར་ཨེ་འདྲ་འཁྱེར་འགྲོ་དུས་མི་ཁ་ཤས་སྣང་བ་འགྲོ་གི་མི་འདུག་ཨ་ནི་འདི་ག་རེ་ལབ་ན་འདི་ཁྱོད་རང་ཨོན་བྱེད་ར། ཁོ་རང་རི་ཀོཌ་བྱེད་ཀྱི་རེད། ཨ་ནི་ངེད་ཀྱི་ག་བ་ག་ས་འགྲོ་ག་བ་ག་ས་ལ་ལྟ་ན་བས་འདི་གི་པུ་ར་རི་ཀོཌ་བྱེད་ཀྱི་རེད་ཡ། ཨེ་འདྲ་འདྲ་ཞིག་འདུག་འདི་ངེད་ཀྱི་རི་བིའུ་ལྟ་ཡིན་ར། རི་བིའུ་ཡག་པོ་འདུག But I didn't buy the most expensive one yet. གོང་ཆེ་ཤོས་འདི་ལ་ཁོ་མོ་almost་500་རོ་ཡིན་ས་རེད། ད་ཡག་ཤོས་འདི་ལ་ཡ་ཡ། ཨ་ནི་Meta Smart Glass ལབ་འདུག་འདི་འདི་འདྲ་རེད་དེ། འདི་ནི་བེ་ཊི་རི་ཡིན་ན་ནི་ཁ་ཤས། ཁུ་ཡི་ད། ཨ་ནི་རི་ཀོཌ་བྱས་ན་འདི་ནས་མེར། དེ་ཁོ་ད་གློག་འབར་གྱི་མི་འདུག་དེ་འདི་གློག་འབར་ས། That means དེ་རི་ཀོཌ་བྱེད་དགོས། འདི་སེ་ཡ་ཡོད་མ་རེད། འདི་སེ་ག་ཕྱིན། འདི་ཨེ་འདྲ་སྐབས་ག་ཕྱིན་ལ་རི་ཀོཌ་བྱེད་མ་རེད། So you have to leave it on. ཨེ་འདྲ་བྱས་ནས། ཨ་ནི་དེ་འདྲ་གྱོན་ཡ་རེད། ཨ་ནི་ཨེ་འདྲ་ཨེ་འདྲ་བྱས་འགྲོ་ཡི་ར། ཨ་ནི་འདི་པུ་ར་མཐོང་གི་རེད། རི་ཀོཌ་བྱེད་ཨེ་འདྲ་རེད། And this is really nice. I'm excited to use it. མཇུག་མ་ཡང་ང་ཁ་ས་ཅིག་ཤོ། But then ང་འདི་ཞེ་དྲག་ཞེ་དྲག་དགའ་མ་སོང་། ཁ་ཅིག་ལབ་ན་ཁ་སང་ངས་ཊ་རའི་བྱེད་དུས་སྐབས་སུ་བི་ཌིའོ་གཙང་མ་ཞེ་དྲག་མི་འདུག་འདི་ངེད་ཀྱི་སྒོར་མོ་120་སྤྲད་ཡིན། ཨ་ནི་ངེད་ཀྱི་དང་པོ་ངེད་ལ་ཨེ་འདྲ་གོང་ཆེན་པོ་ག་ཅིག་ཉོས་མེད་ལབ་ན་ངེད་ཀྱི་བསམ་སོང་། ཡང་ངེད་ཀྱི་སྣང་བ་འགྲོ་གི་ཡོད་ན་མེད་ན། ཡུས་བྱེད་སྟངས་ཤེས་ཀྱི་ཡོད་ན་མེད་ན་བསམ་སོང་། ཨ་ནི་འདི་བྱས་ནས་ངེད་ཀྱི་ཏིས་ཅིག་གོང་ཆུང་བ་འདི་ཉོ་ག་ཕྱིན་ཡིན། But སྣང་བ་འགྲོ་སོང་། But འདི་ཀི་ལི་ཡར་མི་འདུག་པི་རིན་ཊི་དེ་ཀི་ལི་ཡར་མི་འདུག་ཡ། ང་ཚོར་བི་ཌིའོ་ཊེབ་བྱེད་དུས་སྐབས་སུ་ཀི་ལི་ཡར་མི་འདུག So I'm thinking to return it. ཨ་ནི་ཡག་ག་འདི་གོང་ཆེ་དེ་ཉོ་དགོས་བསམ་སོང་། ད་དེ་འདྲ་ག་དུས་བྱས་ཡིན་ན་ང་ཧ་གོ་མ་སོང་། ཡ་ཡ། Sorry guys. ངའི་ཨ་མ་ཡི་ཕོན་སླེབས་སོང་། ཡ་ཡ། ཨ་མ་ཡི་ཕོན་སླེབས་དུས་སྐབས་སུ་ཨ་ནི་ཕོན་མགྱོགས་པོ་མགྱོགས་པོ་བཅག་ཡིན། གཞན་པ་ཡང་ཨེ་འདྲ་བྱེད་དུས་སྐབས་སུ་སྐད་ཆ་བཤད་དུས་སྐབས་སུ་ཡང་འདི་རྗེས་ལ་སྐད་མི་འགྱུར་རོགས་ཆགས་ཀྱི་འདུག་གང་ཞིག་ད་བི་ཌིའོ་འདི་དཔེ་ཐོ་ར་དཀའ་བོ་ཆགས་སོང་ར། I don't know what happened. ངེད་ཀྱི་སི་ཊེན་ཌི་ལ་ཡར་བཞག་དུས་སྐབས་སུ་འདི་ཨེ་འདྲ་ཅིག་ཅེན་ཇི་ཆགས། I am not sure. But འདི་ག་རེ་ལབ་སོང་ངེད་ཀྱི། ཨ་ནི་ང་འདི་ཕར་རི་ཊརན་བྱས་ནས་ང་རང་གསར་པ་ཉོ་ཡ་པི་ལན་བྱེད་དུ་ཡོད། So that མཇུག་མ་ང་རང་ཚོ་ལ་བི་ཌིའོ་སྟོན་དུས་སྐབས་སུ་ཨ་ནི་ངེད་ཀྱི་རང་ཚོ་ལ་ཤོ་པིང་མཉམ་དུ་ཁྲིད་འགྲོ་གོ། གྷོ་རོ་སི་རི་མཉམ་དུ་ཁྲིད་འགྲོ་གོ། གཞན་མ་ང་མཚམས་མཚམས་ཀེམ་ར་འདི་སྟོན་དུས་སྐབས་སུ་ཏིས་ཅིག་འཚེར་གྱི་འདུག་དེང་སང་ཡང་མི་ཚང་མ་ཧ་གོ་འདུག་ཡ། མི་ཚང་མ་བི་ལོག་གར་འདྲ་བོ་ཆགས་ལ་ནི་ཡ། ཀེམ་ར་མཐོང་ར་མིག་ལོག་འདྲ་བོ་ཊེསི་ཊེསི་ཨེ་འདྲ་བྱེད་ཀྱི་འདུག་བས། ང་ཞེ་ཞེ་གི་འོན་ཏེ་རེད། ཨ་ནི་དེ་ཚོ་རེད། ངེད་ཀྱི་ཅིག་ཅ་ལག་ད་རིང་བསྟན་ཡ་འདི་ཚོ། ཨ་ནི་ག་རེ་ལབ་ཡ་ད། ཨོ། སི་ཀིན་ཀེར་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་རང་ཚོ་བུ་མོ་ ལོ་ཆུང་བ་བཏང་མཁན་ཡོད་ན་ད་བཏང་མཁན་ཡོད་ན་ཨ་ནི་རང་ཚོ་སི་ཀིན་ཀེར་བྱེད་ཡ་སི་ཊར་ཊི་བྱེད་རོགས་བྱེད། ཕེ་ཤལ་དེ་ཚོ་བྱེད་ན་ཡག་པོ་འདུག་ཕེ་ཤལ་དེ་ཚོ་གདོང་པ་དཔེ་མི་སྲིད་གཙང་མ་བྱེད་འདུག་ངས་ག་རེ་ནོ་ཊིས་བྱས་ཟེར་ན། ཁ་སང་མ་ང་རྒྱ་གར་འགྲོ་དུས་སུ་གཞན་པ་ང་ཚོ་སྤུན་ཀྱག་རོ་ཨ་ཅག་རོ་ནི་ཁོ་སི་ར་ཡ་ཕེ་ཤལ། ཁོ་ཚོ་རྒྱ་གར་ལ་མི་དེ་ཚོ་བསྡད་རྒྱུ་དེ་ཚོ་ཕེ་ཤལ་བྱེད་ཡ་དཔེ་དགའ་བོ་འདུག་ཁ་ཅིག་ལ་ག་ཞིག་ན་ཁོ་ཚོ་རྒྱ་གར་ལ་ཉི་མ་ཚ་བོ་ཡོད་དུས་སུ་གདོང་པ་འཕྲོ་བརླག་འགྲོ་གི་འདུག་འདི་བྱས་ནས་རྒྱ་གར་ལ་ལྟ་གི་ར། ག་དུས་ནང་ང་བེ་ལ་ཀོ་པི་ལ་ལྟ་གི་ར། མི་པུ་ར་མིག་ཤེལ་གྱོན་ཁ་རས་གྱོན་གདོང་པ་སུ་ཡིན་སུ་ཡིན་ཧ་གོ་མི་འདུག་པུ་ར་འདི་མ་པུ་ར་དཀར་འགྲོ་གི་ཐའོ་ཡ། ངས་ལ་ད་ངས་བསམ་སོང་ཁ་ཤས་ནས་འདི་དཀར་གྱོན་ཡིན་ན་བསམ་སོང་ར་ཡ། འདི་རྗེས་ལ་ངས་ཧ་གོ་སོང་། བེ་ལ་ཀོ་པི་གི་ཅིག་ཉི་མ་དང་རླུང་མ་དེ་མི་ནག་པོ་བཟོ་དང་ཕྱི་ལོགས་མ་འགྲོ་ན་མི་ནག་པོ་ཆགས་ཀྱི་འདུག་ཡོད་ཞེ་ན་ཚོགས་འདུག་ཆོས་སང་ངོ་ཚོ་ནི་ཕྱི་ལོགས་མང་པོ་འགྲོ་འོ་མ་རེད། ད་ད་རུང་ཤ་མདོག་པུ་ར་ནག་པོ་ནག་པོ་ཆགས་སོང་ཡ་ཡ། བཊ་ད་ངས་ཧ་གོ་སོང་ག་རེ་བྱས་ནས་ནས་བྱེད་དགོས་ལ་ནི་སོ་སོ་པྲོ་ཊེཀ་བྱེད་དགོས། ད་ཕ་རྒྱ་གར་ལ་ད་སན་སི་ཀི་རིན་གྱོན་ན་ཞུ་ན་བ་ནི་འདི་ག་སྐྱེ་ཆོ་ཡོད་ས་མ་རེད། སོ་སོ་གདོང་པ་པུ་ར་དཀར་བོ་འདུག་རླུང་མ་ཨེ་འདྲ་ཚ་བོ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 ་བྱེད་འདུག་ཨ་མ་མ་ཡོད་ཞེ་ན་ཚ་བོ་འདུག་འདི་བྱས་ནས་རྒྱ་གར་ལ་སྐྱེ་དམན་དེ་ཚོ་ཕེ་ཤལ་བྱེད་ཡ་དཔེ་དགའ་བོ་འདུག་རི་ཛན་འདི་བྱས་ནས་ཡིན་ས་རེད། ཨ་ནི་ཡག་པོ་རེད། ཕེ་ཤལ་བྱས་ན་གདོང་པ་དཔེ་མི་སྲིད་ཡག་པོ་ཆགས་ཀྱི་འདུག་ང་ད་ཧང་སང་སོང་། འདི་རེད། ཨ་ནི་yeah, I'm excited to use all this stuff. འདི་ད་ཡོད་ཡག་པོ་འདུག་གློག་འབར་གྱི་འདུག་ར། སག་སག་སག་དེ་ཚོ་ལ་ང་ཚོ་འདི་ལོ་ཆེན་པོ་ཆགས་དུས་སྐབས་སུ་དེ་མ་གཉེར་མ་རོ་ཐིང་གི་ད། ཨ་ནི་བྱས་ནས་གཉེར་མ་རོ་ཐིང་གི་ད། ཨ་ནི་འདི་བྱས་ནས་ཨེ་འདྲ་བྱས་རེད། ཨ་ནི་བྱས་ནས་ཨེ་འདྲ་བྱས་ར་གདོང་པ་སྙིང་རྗེ་པོ་ཆགས་ཀྱི་རེད། གདོང་པ་ཡ་བྱས་ཨ་ནི་མཇིང་པ་བ་ལ་ད་ད་ཨེ་འདྲ་རོ་བྱས་རེད། Well, yeah, guys, ཨེ་འདྲ་རང་རེད། ཨ་ནི་སྐད་ཆ་མང་པོ་མེད་པ་བྱས། དེ་ཚོ་པོ་ར་ངེད་ཀྱིས་ཨོན་ལའིན་ལ་ཨོ་ཌར་བྱེད་རྒྱུ་རེད། ཨོན་ལའིན་ནས་ཨོ་ཌར་བྱས། ཨ་ནི་ད་སི་ཀིན་ཀེར་རུ་ཊིན་ངས་ཉི་མ་གཅིག་རང་སོར་སྟོན་དགོས། ངས་ག་རེ་ག་རེ་བྱེད་ཀྱི་ཡོད་ལབ་ནི་ཡོད་ཡ། ཉི་མ་གཅིག་ངས་ཕུལ་སི་ཀིན་ཀེར་རུ་ཊིན་གཅིག་སྟོན་དགོས། རང་སོར་ལྟ་སྙིང་བྲོ་ན་འདི་རང་རེད། Bye.